སོ། ཨ་ནི་ཡིན་དུས་གཟིགས་མཁན་རྣམ་པ་ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་ང་ཚོ་ཀོ་ལི་གྷལ་གཞིས་ཆགས་ཀྱི་མགོན་ཁང་འདི་ཆགས་བསྡད་ཀྱི་འདུག་ཨ་ནི་སྐྱབས་རྗེ་གླིང་རིན་པོ་ཆེ་མཆོག་ད་རིང་དུས་སུ་མགོན་ཁང་ལ་དུ་ཆིབས་བསྒྱུར་གནང་རེད་ལ་ཞུ་ཡ་ཡིན། ཨ་ནི་འདུག་ཟེར་བ་ན། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་རང་ཉིད་སྐད་ཅིག་གིས་དཔལ་རྡོ་རྗེ་འཇིགས་བྱེད་ཕྱག་གཉིས་ཡུམ་དང་བཅས་པ་སྐུ་རུ་བཞེངས་པར་གྱུར། ཨོཾ་ཧྲཱིཿ་ཧྲཱིཿ་ཨོཾ་ཧྲཱིཿ་ཟླ་བ་ནམ་མཁའ་ཧཱུྃ་མེ། ཨོཾ་སརྦ་ཨོ་ཇི་ཏ་སརྦ་དྷརྨ་སརྦ་ཨོ་ཇི་ཏ་ཧཱུྃ། སྟོང་པ་ཉིད་དུ་གྱུར་པའི་སྟོང་པའི་ངང་དབྱེར་མེད་པ་དཀྱིལ་འཁོར་པ་ཞི་བའི་དབྱིངས་རབ་འབར་བ་ཏིང་ངེ་འཛིན་པ་དེའི་མདུན་དུ་རིམ་པས་དཀྱིལ་འཁོར་གྲུ་གསུམ་པ་དེའི་མདུན་དུ་ཨ་ལས་མི་འགུལ་གྱི་རོ། ཤིང་གི་ནི་ཟླ་བ་ལས་བྱུང་བའི་ཟླ་བ་དཀར་པོ། དེའི་ནང་དུ་ཤར་དུ་སྦྲུལ་ནག་ཅན་མ་ལང་ཞིག་བཞག་འོད་ཟེར་མོ་ཐོ་ར་བ་ལ་བྱུང་བའི་ཁྱི་བཞག་སྐུའི་གཟུགས་ནི་ལུས་ཟུངས་ནི་བྱུང་གླང་པོ་ཆེ་བཞག་དེ། ཤར་དུ་མ་ལ་བྱུང་བའི་མདའ་བཞག་གཡས་སུ་དབུ་གཟུགས་ལ་བྱུང་བའི་མི་བཞག་ནས་ཟེར་བ་ཤར་ལྷོ་ལ་བྱུང་བའི་རིན་ཆེན་བེའུ་ཟེར་བ་ལྷོ་ནུབ་ཏུ་མ་ལ་བྱུང་བའི་ར་ཏ་རི། ནུབ་བྱང་དུ་མ་ལ་བྱུང་བའི་བྱ་ཚ་བུ་ག་ཤུ་ཟེར་བ་བྱང་ཤར་དུ་རྟ་ལ་བྱུང་བའི་ལྐོག་མ་མེ་ཟེར་བ་དབུ་གཟུགས་ལ་བྱུང་བའི་རིན་ཆེན་བེའུ་ཟེར་བ་དེ་དག་གི་ཨོཾ་མ་བྷ་བ་ཨཱཿཧཱུྃ། ཨོཾ་སྔོན་པོ་གསུམ་བསྟན་ནས་དེ་ནས་རྩོད་པར་འགྱུར། རང་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས་པ་སྣ་བུག་རླུང་གཡོ་བ་མེད་པར་བསྡུ་བའི་ཚེ་ན་ཞི་བའི་བུ་ག་གྱུར། ཡི་གེ་གསུམ་འོད་ཟེར་རིམ་པ་བཞིན་འཕྲོས་པས་སྐུ་རྡོ་རྗེ་གསུང་རྡོ་རྗེ་ཐུགས་རྡོ་རྗེ་རྣམས་བཀུག་ནས་ཡི་གེ་གསུམ་རང་བཞིན་དུ་མ་ན་ཐུབ་པ་ཧཱུྃ་ནི་ཞུ་ཧཱུྃ་ཁ་དོག་འབྲུ་གཉིས་ཀྱི་སྐྱོན་ཅན་ཨེ་དེ་ཚུལ་དུ་ཧཱུྃ་གི་མ་བུམ་པ་བཞིན་སྤེལ་བར་གྱུར། ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ། རྒྱལ་བ་ཀུན་གྱི་ཕྲིན་ལས་དང་། རྩ་ཆེན་མ་ཞི་རྒྱས་སྲིད་དུ་མ་གསལ་ཞིང་འཕེལ་བ་ཀུན་གྱི་ཕྱིར་ན། ཐུབ་པ་མི་ཕམ་ཉིད་ལ་ཞུ་དོ། དུས་ཀྱི་ནང་ལ་གསུང་ལ་ཚུལ་མི་འོ་བི་ཅན་ཐུ་ར་འཛིན་པ་སུ་མི་སུ་ལ་གྲོལ་དུ་ཉིད་དུ་བ་ཚུལ་དུ་གོ་ཇི་ལྟར་དྲན་པ་དེ་ལྟར་ཡོད། ཅེས་ཇི་ལྟར་ནམ་མཁའི་ཁྱོན་ལ་ཞེས་ནམ་མཁའི་མཐའ་ས་གཞི་མ་ལུས་ཀྱི། ཡི་གེ་འབྲི་བའི་ཕྱིར་ཞིང་ཁམས་ཀྱི་རྒྱལ་བ་རྒྱལ་བ་འཁོར་དང་བཅས་རྣམས་དཔལ་ལྡན་འདུས་པའི་སྐུ་གསུང་ཐུགས་ཀྱི་ཤིང་རྗེས་སྒྲུབ་ལ་རྩེ་གཅིག་ཏུ་གསོལ་བ་འདེབས་པའི་རྣལ་འབྱོར། ཀྱེ་ཀྱེ་མུ་སྟེགས་བདུད་ཀྱི་མ་ལུས་ཤ་ཁྲག་ལ་སོགས་བདུད་རྩི་ལྔ་དང་ཞིང་འབྲུ་ལྔ་དང་བཅས་པའི་གཏོར་མ་འདི་དཔལ་ལྡན་དམག་ཟོར་གྱི་མ་ལམ་ལུགས་ཀྱི་སངས་རྒྱས་བསྟན་པ་སྲུང་ཕྱིར་གཤེགས་སུ་གསོལ། སྐུ་གསུམ་ལྷུན་གྲུབ་ཐུགས་རྗེ་ཐབས་ཀྱིས་སྲིད་གསུམ་དུ་དབང་བྱེད་སྤྲུལ་པའི་སྐུ། དུས་གསུམ་རྒྱལ་བའི་དུས་གསུམ་གཤེགས་མ་ལ། སྐུ་གསུམ་འགུགས་པར་བྱེད་པའི་ཕྱག་འཚལ་ལོ། བདག་སོགས་ནི་ཆོས་དང་མཐུན་པའི་དོན། ཇི་ལྟར་བསམ་པ་ཡིད་བཞིན་འགྲུབ་པ་དང་ནི། དོན་གྲུབ་པ་དང་ཞི་བ་དང་ཉེ་བར་ཞི་བ་བྱིན་གྱིས་བརླབ་ཏུ་གསོལ། ལྷག་བསམ་དག་པའི་ཚུལ་དུ་སྨྲ་ན། ཚངས་དང་དབང་པོ་ཇི་སྙེད་དམག་ཟོར་གྱི་མ་ལ་ཟློག་གསུམ་མེད་སོགས་གཡེལ་བ་མེད་པར་རྟག་ཏུ་གྲོགས་བྱེད་ཤོག་དཔལ་ལྡན་བླ་མ་འཕགས་པ་ཀ་བ་ བ་ཡི། བདག་གི་ཤེས་རབ་ནམ་མཁའི་མཐའ་ལ་ཁྱབ། བྱང་ཆུབ་སེམས་དཔའི་སྤྲུལ་པ་ཁྱོད་ཉིད་ཀྱིས། ལུས་ངག་ཡིད་གསུམ་གུས་པས་ཕྱག་འཚལ་ལོ། ཁྱོད་ནི་བདག་གི་ཆེ་བའི་མགོན་པོར་གྱུར། དཔལ་ལྡན་དངོས་གྲུབ་དམ་པ་ཐོབ་བྱའི་ཕྱིར། འདུས་པའི་ཡོན་ཏན་ཀུན་དང་བཅས་པ་ནི། སྤྱོད་པའི་ཚུལ་དང་དབང་པོ་ཁྱོད་ཀྱིས་སྤྱོད། དཔལ་ལྡན་ཁྱོད་ནི་དགེ་ལེགས་དཔང་པོ་སྟེ། བདག་གི་ལུས་ངག་ཡིད་ཀྱི་ཉེས་པའི་ཚོགས། ཁྱོད་ཀྱི་མཐུ་དང་སྐྱོབ་པའི་རབ་བྱེད་ན། ཐུགས་རྗེ་ཆུ་ཡིས་སྒྲིབ་པ་སྦྱང་བ་དང་། ཁྱོད་ཀྱི་ཁྱད་པར་ཡོངས་སུ་སྤོང་བ་ནི། འགྲོ་བའི་དོན་དུ་དོན་དམ་ཕུན་སུམ་ཚོགས། གང་ཚེ་ཕྱོགས་མཐའ་མེད་པའི་འགྲོ་བ་ན། ཇི་ལྟར་ཡི་རང་ཁྱོད་ཀྱི་རྒྱུན་ལམ་པ། ཡང་དག་ཡང་དག་སྟོན་པའི་སྐུ་མཆོག་ནི། སྣང་མཐའ་བསམ་མི་ཁྱབ་པའི་ཞལ་གྱིས། ཆོས་ཀྱི་བདུད་རྩི་ཀུན་གྱི་འགྲོ་དོན་དང་། སྒྱུ་འཕྲུལ་དྲ་བའི་ཚུལ་དེ་བསྟན་དུ་གསོལ། དེ་དག་ཡང་དག་སྟོན་པའི་སྐུ་མཆོག་ནི། འགྲོ་བའི་དོན་དུ་བསྟན་པ་སྲུང་ཞིང་། ནམ་མཁའ་ཟད་པ་མ་གྱུར་བར་དུ་ཡང་། མྱ་ངན་མི་འདའ་རྟག་པར་བཞུགས་སུ་གསོལ། དེ་དག་ཇི་ལྟར་ཆོས་ཀྱི་མཁྱེན་པ་དང་། རྗེས་སུ་ཡི་རང་ཀུན་གྱི་ཚོགས་པ་ཡིས། དགེ་བ་འདི་ཡིས་ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོ་བསྔོ། སྦྱོར་བ་ཙམ་གྱིས་འབྲས་རང་གི་ཤེས་པ་ནི། སེམས་ཉིད་ཁོ་ན་མི་འགྱུར་སེམས་ཉིད་མེད་དོ། ཐ་སྙད་མེད་པ་དང་། དུས་སྒྱུ་མ་དེ་དག་རང་གི་རྩལ་དུ་མ་ཐོན་པ་ཞེས་པའི་ཨ་ལ་མ་ཞི་ནུས་ཞེས་ཞི་བའི་ངང་ཚུལ་ཅན་ཞི་བའི་སྐུ་ཡི་སྐུ་ཡི་གཙོ་མོ་ནི། རྟགས་ཀྱི་སྐུ་མདོག་དཀར་མོ་ཤིན་ཏུ་གསལ། ཀུན་ཏུ་ཞི་གནས་པ་ལ། བདག་ནི་བདག་གི་སྦྱོར་བ་ཙམ་གྱིས་འབྲས་རང་གི་ཤེས་པ་ནི། སེམས་ཉིད་ཁོ་ན་མི་འགྱུར་སེམས་ཉིད་མེད་དོ། ཐ་སྙད་མེད་པ་དང་། སེམས་ཉིད་མེད་དོ། དུས་སྒྱུ་མ་དེ་དག་མཐུན་པ་དེ་དག་ཉིད་རིག་པའི་ཨ་ལ་མ་ཞི་ནུས་ཀྱི་དགེ་བའི་ངང་ཚུལ་ཅན་དགེ་བའི་སྐུ་ཡི་སྐུ་ཡི་གཙོ་མོ་ནི། རྟགས་ཀྱི་སྐུ་མདོག་སེར་མོ་ཤིན་ཏུ་གསལ། ཀུན་ཏུ་ཞི་གནས་པ་ལ། སྦྱོར་བ་ཙམ་གྱིས་ཉིད་ནི་ཤེས་པ་ནི། སེམས་ཉིད་ཁོ་ན་མི་འགྱུར་སེམས་ཉིད་མེད་དོ། ཐ་སྙད་མེད་པ་དང་། སེམས་ཉིད་མེད་དོ། དུས་སྒྱུ་མ་དེ་དག་རང་གི་མཐུན་པ་དེ་དག་དབང་གི་དཔལ་ཨ་ལ་མ་དབང་མཛད་དབང་གི་དབང་ངང་ཚུལ་གྱི་དབང་གི་དབང་གི་སྐུ་ཡི་གཙོ་མོ་ནི། རྟགས་ཀྱི་སྐུ་མདོག་དམར་མོ་ཤིན་ཏུ་གསལ། ཀུན་ཏུ་དབང་མཛད་མ་ལ། ཁམས་གསུམ་སེམས་ཅན་ཐམས་ཅད་དབང་དུ་སྦྱོར་བ་ཙམ་གྱིས་འབྲས་རང་གི་ཤེས་པ་ནི། སེམས་ཉིད་ཁོ་ན་མི་འགྱུར་སེམས་ཉིད་མེད་དོ། ཐ་སྙད་མེད་པ་དང་། སེམས་ཉིད་མེད་དོ། དུས་སྒྱུ་མ་དེ་དག་རང་གི་མཐུན་པ་དེ་དག་དྲག་པོ་དཔལ་ཨ་ལ་མ་དྲག་རྩལ་དྲག་པོའི་ངང་ཚུལ་ཅན་དྲག་པོའི་སྐུ་ཡི་སྐུ་ཡི་གཙོ་བོ་ནི། རྟགས་ཀྱི་སྐུ་མདོག་དམར་མོ་ཤིན་ཏུ་གསལ། ཀུན་ཏུ་དབང་མཛད་མ་ལ། ད་ལྟ་ནི་ད་ལྟ་གི་དྲག་པོ་སྦྱོར་བ་གཅིག་གིས་རང་ཅི་ཡང་མ་ལུས་པ་དང་སེམས་ཅན་རྣམས་ཡེ་ཤེས་ལ་ནི་འགྲོ་དོན་མཛད་པ་ལ་བདག་གིས་རང་བདག་གིས་རང་ཡེ་ལེགས་ཤིང་ལེགས་ཤིང་འཕྲོས་ནས་ཁྱོད་ནི་འདོད་པའི་དོན་ལ་བརྩོན་པར་ཤོག་ཧཱུྃ། འཇིག་རྟེན་ཆོས་དང་དཀྱིལ་འཁོར་འབྲེལ་མཛད་པ། འབྲེལ་པའི་དོན་དུ་སུམ་ཅུ་ནང་ཚན་ནས་དཔལ་ཨ་རྒྱལ་པོ་སྐུ་ལྔ་སངས་རྒྱས་ལ་ལྷུན་པོ་སྐུ་ཚོགས་ཀྱི་མཐའ་ཅན་ཁྱད་པར་དགྲ་ལྷ་ཞིག་གི་གསུང་གི་ལྷུན་པོ་རྡོ་རྗེ་བྲག་ཏུ་སྤེལ་ཅིང་སྐུ་ལྔ་ཡང་དག་པའི་ཆོས་སྟོན་པ། སྟོན་ཚེ་སྤྲུལ་པའི་ཆོས་ཀྱི་གནས་འདི་ཞེས་ཁྲག་གི་དབང་དུ་ལ་ཉེ་བའི་བཙན་པོ་མ་འོངས་པ་ཀུན་འདུས་དང་ཁྱད་པར་རྩི་ལོ་མ་བ་ཡན་ལག་པའི་བ་ཉེ་ལྔ་ཡོད་པ་ཅན་ལས་རིམ་པ་ཅན་གཏོར་མ་རུ་ཁ་ལག་གི་ཁྲག་ཆེན་གཏོར་བ་ཉིད་དུ་བཏབ་པའི་ཕྱི་ནང་གསང་བའི་ཆོས་གོས་ཆེན་དང་རིན་ཆེན་ཁ་ཁྲག་གི་ཞི་བདེ་པདྨ་འདུས་པའི་སུ་དོན་ཉེ་དང་ལྔ་ཆ་ན་ལས་ཐུན་གྱི་མ་དང་དབང་པོ་དང་སེམས་ཀྱི་རྒྱལ་པོ་དུས་ལྡན་གྱི་བའི་ཚོགས་མ་གོས་སུ་མ་ཡིན་མ་ཡིན་མ་ཡིན་གསང་བ་ལྔ་བརྒྱད་དེ་ཚེ་རྒྱལ་རྡོ་རྗེ་རི་བོ་ཆུ་བོ་གཙུག་ལག་ཅེས་ལ་ལུས་ཚུལ་ཆུ་མ་ཡིན་པ་ཤེས་རབ་བསྟན་པ་ཡི་དབང་བདག་དང་ཡིན་ཏེ་སྐྱེས་བུ་ལ་ཆོས་དེ་ཉིད་པའི་གང་ཆོས་ཡིན་ཏེ་དེ་ཚེ་མ་ངན་ལས་དུས་ཀྱི་འཁྲུལ་བ་མ་ལུས་ཞི་བ་མཛད་དགའ་བའི་དཔལ་ལྡན་དེ། སྟོན་ཚེ་སྤྲུལ་པའི་ཆོས་ཀྱི་གནས་འདི་ཞེས་ཁྲག་གི་དབང་དུ་ལ་ཉེ་བའི་བཙན་པོ་མ་འོངས་པ་ཀུན་འདུས་དང་ཁྱད་པར་རྩི་ལོ་མ་བ་ཡན་ལག་པའི་བ་ཉེ་ལྔ་ཡོད་པ་ཅན་ལས་རིམ་པ་ཅན་གཏོར་མ་རུ་ཁ་ལག་གི་ཁྲག་ཆེན་གཏོར་བ་ཉིད་དུ་བཏབ་པའི་ཕྱི་ནང་གསང་བའི་ཆོས་གོས་ཆེན་དང་རིན་ཆེན་ཁ་ཁྲག་གི་ཞི་བདེ་པདྨ་འདུས་པའི་སུ་དོན་ཉེ་དང་ལྔ་ཆ་ན་ལས་ཐུན་གྱི་མ་དང་དབང་པོ་དང་སེམས་ཀྱི་རྒྱལ་པོ་དུས་ལྡན་གྱི་བའི་ཚོགས་མ་གོས་སུ་མ་ཡིན་མ་ཡིན་མ་ཡིན་གསང་བ་ལྔ་བརྒྱད་དེ་ཚེ་རྒྱལ་རྡོ་རྗེ་རི་བོ་ཆུ་བོ་གཙུག་ལག་ཅེས་ལ་ལུས་ཚུལ་ཆུ་མ་ཡིན་པ་ཤེས་རབ་བསྟན་པ་ཡི་དབང་བདག་དང་ཡིན་ཏེ་སྐྱེས་བུ་ལ་ཆོས་དེ་ཉིད་པའི་གང་ཆོས་ཡིན་ཏེ་དེ་ཚེ་མ་ངན་ལས་དུས་ཀྱི་འཁྲུལ་བ་མ་ལུས་ཞི་བ་མཛད་དགའ་བའི་དཔལ་ལྡན་དེ་ཞེས་ཕོ་བྲང་གི་ཆོས་སྲིད་ཟུང་དུ་འཇུག་པའི་མངའ་བདག་དང་ཆབ་སྲིད་ལྡན་ཞིང་དབུ་མ་བཙུན་པ་སོགས་ཞི་རྒྱས་དབང་དང་ཕྲིན་ལས་མ་ལུས་འགྲུབ། མཐུན་པའི་དངོས་གྲུབ་མ་ལུས་པ། མཐུན་ཏེ་བདག་ལ་སྩལ་དུ་གསོལ། འཁོར་དང་བསྟན་པ་ལུས་ཚུལ་ནི། བདེ་བ་སྩོལ་ཅིག་སྲུང་མའི་གཙོ། འབྱུང་བ་ནི་བསྟན་པ་གསུམ་ཡོད་ཅིང་འབྱུང་བ་ནི་འབྱུང་བ་ནི་འབྱུང་བའི་ཚུལ་ཅན། འགྲོ་བ་དང་པོ་ཀྱི་བླ་མ་ལ་སོགས་ལ་ཆོས་དང་འབྲེལ་བའི་ཆོས་སྩོལ། དེ་ལ་ཞི་བའི་ངང་ལས་མ་གཡོས་ཀྱང་། དེ་ལ་འདུ་ཤེས་ཆེན་པོ་ཀུན་མཁྱེན་པ། མ་ཞི་བ་ནི་སངས་རྒྱས་མ་ལ་སོགས་ལ་ཆོས་དང་འབྲེལ་བའི་ཆོས་སྩོལ། སེམས་དཔའ་དང་འབྲེལ་བའི་ཐབས་ཀྱང་གཙོ་བོ་ལྔ་ཞིག་སྐྱེས་པ་དོན་ཡོད་སྩོལ། ཆོས་ཀྱི་དོན་ཡོད་ཉིད་ལ་སོགས་ལ་ཆོས་དང་འབྲེལ་བའི་ཆོས་སྩོལ། བཀྲ་ཤིས་ཚེ་རིང་བསྟན་ཞིང་དམ་པ་མེ་ཏོག་དང་བཅས་པའི་མི་དམ་པ་དེ་བ་འགྲོ་སོགས་ལ་ཆོས་དང་འབྲེལ་བའི་ཆོས་སྩོལ། རྡོ་རྗེ་ཀུན་གྲགས་ལ་སོགས་དུ་མ་བཅས། རྡོ་རྗེ་ཅན་ལ་སོགས་ནི་ཞེས་ཀུན་རྫོབ་བདེན་པ་ལ་སོགས་མ་ཞེས་སོགས་ལ་ཆོས་དང་འབྲེལ་བའི་ཆོས་སྩོལ། སེང་གེ་ཚངས་པ་ཀུན་གྱི་མཆོག་དེ་དབུ་ཕྱོགས་ཐུགས་ཀྱི་སྐྱེ་བ་གྲུབ་པའི་ཡོངས་ལྷུན་པོ་འཁོར་དང་བཅས་པ་མ་ལུས་པ། སོགས་ལ་ཆོས་དང་འབྲེལ་བའི་ཆོས་སྩོལ། སེང་གེ་ཚངས་པ་ཀུན་གྱི་མཆོག་དེ་ཤེས་རབ་སྐུ་ཡི་སྐྱེ་བ་གྲུབ་པའི་ཡོངས་ལྷུན་པོ་འཁོར་དང་བཅས་པ་མ་ལུས་པ། སོགས་ལ་ཆོས་དང་འབྲེལ་བའི་ཆོས་སྩོལ། སེང་གེ་ཚངས་པ་ཀུན་གྱི་མཆོག་དེ་ལོངས་སྤྱོད་ཡོན་ཏན་སྐྱེ་བ་གྲུབ་པའི་ཡོངས་ལྷུན་པོ་འཁོར་དང་བཅས་པ་མ་ལུས་པ། སོགས་ལ་ཆོས་དང་འབྲེལ་བའི་ཆོས་སྩོལ། སེང་གེ་ཚངས་པ་ཀུན་གྱི་མཆོག་དེ་ནུས་མཐུ་གསུང་གི་སྐྱེ་བ་གྲུབ་པའི་ཡོངས་ལྷུན་པོ་འཁོར་དང་བཅས་པ་མ་ལུས་པ། སོགས་ལ་ཆོས་དང་འབྲེལ་བའི་ཆོས་སྩོལ། སེང་གེ་ཚངས་པ་ཀུན་གྱི་མཆོག་དེ་དོན་ཆེན་ཕྲིན་ལས་སྐྱེ་བ་གྲུབ་པའི་ཡོངས་ལྷུན་པོ་འཁོར་དང་བཅས་པ་མ་ལུས་པ། སོགས་ལ་ཆོས་དང་འབྲེལ་བའི་ཆོས་སྩོལ། སེང་གེ་ཚངས་པ་ཀུན་གྱི་མཆོག་དེ་རྡོ་རྗེ་བྲག་ནུས་མཐུ་ཚངས་པ་ལ་འབྲེལ་ཏེ་འཁོར་དང་བཅས། སོགས་ལ་ཆོས་དང་འབྲེལ་བའི་ཕྲིན་ལས་མཛོད། ཧཱུྃ་ཧཱུྃ་སྐུ་གསུམ་གྱི་དོན་ལ་མ་ཐོགས་ཡོན་ཏན་ཆོས་ལ་དང་རྒྱལ་བ་གསུམ་ལ་ཐམས་ཅད་རྒྱན་དང་ཆོས་དབང་དང་རྒྱལ་ལ་ཆོས་དང་མ་ལྡན་པ་སེམས་རང་བདེ་ལ་དང་ཆོས་གྲོགས་སོགས་ལྷ་ཡོན་པོ་ཅན་དང་བླ་མ་དང་དང་འདས་པ་སོགས་དང་ཀུན་སེམས་སྐྱེ་བ་དང་ཆོས་མ་ག་ལ་དང་དྲི་སོགས་མ་ས་ཆེས་ལེགས་པ་ཡིན་ལ་ཆོས་དང་མ་ལྡན་པ་སེམས་རང་བདེ་ལ་དང་ཁྱད་པར་སྙིང་རྗེ་ཐབས་ལ་དང་སྙིང་པོ་སྦྱར་ནས་དང་ཆོས་དང་མ་ལྡན་པ་སེམས་རང་བདེ་ལ་དང་དྲི་སོགས་ཡེ་ཤེས་ཀྱི་རྣམ་པ་དང་སེམས་ཉིད་མོ་དང་ཡིད་ལ་ཆོས་དང་སོ་སོ་ཡུལ་ཉིད་དང་ཆོས་ཉིད་མོ་འཇིག་པའི་ལུས་དང་གིས་ལས་རོ་དང་ཀུན་ཉིད་དོན་སོགས་རང་དེ་གོ་ཡ་ལ་ཆོས་དང་མ་ལྡན་པ་སེམས་རང་དང་དྲི་སོགས་དུ་ག་དེ་ཡི་དང་ཤེས་བྱ་མ་དང་ལུས་དང་རང་དང་ནི་ཤེས་པ་དང་མ་སོ་རང་དང་ཚངས་པ་ཡིད་སོགས་དང་ཤེས་པ་དང་སོ་དང་སོ་སོ་ཚངས་པ་ཡིད་སོགས་དང་ཆོས་དང་མ་ལྡན་པ་སེམས་རང་བདེ་ལ་དང་དྲི་སོགས་ཟས་ཀྱི་བ་རོ་ལ་ག་ཅར་ཉེ་ག་དང་དུ་ཅི་མ་ནི་ཡེ་དང་དུ་ཅི་ལ་དང་མ་ཅི་ཡང་དང་དང་ག་ཅར་ཅི་དང་དང་མ་ཅི་ནི་ག་དང་དང་ཡིད་ཀྱི་བ་རོ་སོགས་ཆོས་དེ་གོ་ཅི་ལ་ཆོས་དང་མ་ལྡན་པ་སེམས་རང་བདེ་ལ་དང་དྲི་སོགས་ཀུན་གྱི་ར་དྲི་དང་ཀུན་མ་དྲི་དང་ཆོས་དྲི་དང་སྒོ་གསུམ་དྲི་དང་ཆོས་མ་དྲི་དང་ལ་ཡེ་དྲི་དང་ལ་ཡེ་དྲི་དང་མི་དང་ཉིད་དང་ཆོས་མ་དང་ཆོས་ཉིད་དུ་གྲུབ་པ་དང་སྤྱོད་པའི་དེ་གོ་ཅི་ལ་ཆོས་དང་མ་ལྡན་པ་སེམས་རང་བདེ་ལ་དང་དྲི་དང་སུ་དག་ཡེ་ནི་ག་དང་དུ་གོ་མ་དང་ས་ཡེ་ནི་ག་དང་ཆོས་ཉིད་ཡེ་ནི་ག་དང་དེ་ཚང་དུ་ཡུལ་དེ་བཞིན་དུ། ཀུ་ལ་ཏྲ་ལ་སོགས་དང་མ་ནི་མ་ལ་དང་ནི་དེ་གོ་ཅི་ཆོས་དང་མ་ལྡན་པ་སེམས་རང་བདེ་ལ་དང་དྲི་དང་སུ་དག་ཡེ་ནི་ག་དང་ལོ་གོ་ནི་ག་དང་ས་ཡེ་ནི་ག་དང་ཆོས་ཉིད་དེ་དང་མོ་དེ་ཅང་དང་ཡེ་ནི་ཡེ་ནི་དང་ཀུ་ལ་ཏྲ་སོགས་དང་མ་ནི་མ་ལ་དང་ནི་དེ་གོ་ཅི་ཆོས་དང་དེ་དང་དེ་ལ་དང་དྲི་དང་སུ་དག་ཡེ་ནི་ག་དང་ལོ་གོ་ནི་ག་དང་ས་ཡེ་ནི་ག་དང་ཆོས་ཉིད་ཡེ་ནི་དང་མོ་དེ་ཅང་དང་ཡེ་ནི་ཡེ་ནི་དང་ཀུ་ལ་ཏྲ་སོགས་དང་མ་ལ་མ་ལ་སོགས་དང་ནི་དེ་གོ་ཅི་ཆོས་དང་ལྡན་པ་སེམས་དང་དང་སོགས་དང་དེ་དང་དྲི་དང་སོགས་སེམས་ཅན་ཚངས་པ་གོ་ཅི་ཆོས་དབང་དེ་སོགས་དང་དང་དེ་ཉིད་ཆོས་སོགས་དང་དེ་ཅང་གོ་བའི་ལྷག་མ་ལ་སོགས་ལ་ཆོས་དང་འབྲེལ་བའི་མདོར་ན་ཡེ་སྲིད་པའི་ལྷག་མ་ཟེར་རིགས་ཀྱི་ལས་དང་སྤྱོད་པ་མ་ལ་བ་སྐྱེ་བ་ཡིན་ཏེ་ལྷ་ཀླུ་ཞིག་དང་ཁྱེད་ཀྱི་ཐུགས་དམ་དགོངས་གྱུར། བ་ཅན། ཡབ་ཀུན་བདག་གིས་བསྟེན་ཅིང་མཉེས་པར་མཆོད་པ་ཡིས། ཕན་བདེའི་ཕུན་སུམ་ཚོགས་པ་ཁྱེད་རྣམས་ཀྱིས། ཟག་མེད་ལུས་དང་གྲུབ་པ་རབ་བརྙེས་པའི། མཐུན་པའི་རིག་འཛིན་ཆོས་ཐམས་ཅད་ལ། བག་ཆགས་ཀུན་ལ་བདུད་སྡེ་ཆེ་རྣམས་ཀྱིས། ཆོས་སྲིད་གྲོས་ཚོགས་རབ་བརྒྱས། ཕྱི་དང་ནང་གི་འགལ་རྐྱེན་ཞི་བྱེད་པ། མ་ལུས་བདག་ལྟ་ཉིད་དུ་ཤེས་ནས། མདོ་དང་རྒྱུད་དུ་གཞུང་ལུགས་རྒྱ་མཚོ་ལ། ཐོས་བསམ་སྒོམ་དང་བཤད་སྒྲུབ་བྱ་བ་དང་། བསོད་ནམས་ཀྱི་དབང་ལུང་ཡིད་ལ་རྫོགས། ཡང་དག་ཀུན་ཏུ་འགྲོ་བ་སོགས། མ་ལུས་འཇིག་རྟེན་ན་གནས་པ་ཡི། བསོད་ནམས་ལས་བསོད་ནམས་ཀྱི་བ་འབྲས་སྐྱེ་བོ་ཚོ། ལོ་མང་པོ་དུ་བ་སངས་རྒྱས་དང་། བདག་ཅག་ཀུན་ལ་སེམས་ཅན་ལ་ཕོག་པའི་དགྲ། འཇིག་རྟེན་མི་དང་འདྲ། ད་ལྟ་ཉིད་དུ་ལ་བའི་ཁྲོད་ནས་བཟང་ལ་ཐུགས་སྲས་ཐུབ་པ་ཁྱོད་ཉིད་ལ། མཐུན་པའི་ཚུལ་གྱིས་འཇིག་རྟེན་འདི་ཕྱིར་བློ་ལྡན་ཉིད་པའི་ཕྲིན་ལས་བྲལ། ཟག་མེད་ཀྱི་ལྷན་སྐྱེས་རྣམ་གྲངས་དོན་དུ་རོང་ཞིག་ཡིན་ལ། དེ་ཕྱིར་བདག་སྔོན་ལས་ཅན་བྱོན་མི་འདི་ལས་ཤེས་ཟེར་ད་དུང་ཁོ་ན་ལ་མ་གྱུར་འཇིག་རྟེན་སེམས་ལ་བ་ཡི་ཟིན་ལམ་འཛིན་དང་བྲལ་ནས་ཀྱང་སྐྱེ་གཉིས་དབང་དུ་ལོག་པ་སེམས་པའི་དགྲ་དང་ཕྱོགས་བཅུའི་རྣམ་པ་བདུད་བྲལ་ཙམ་ལ་སྐད་ཅིག་ཉིད་ལ་ཚར་གཅོད་ཅིང་གཞོན་ནུ་སྐྱེ་བའི་ལྟད་མོ་སོགས་དཔལ་ལྡན་བླ་མའི་སྐུ་གཅིག་ནས་དགེ་འདུན་ཆེན་ཆོས་སྤྱོད་རྒྱས་པའི་ཕྲིན་ལས་མཛོད། ཁྱེད་རྣམས་ཆོས་ཀྱི་གསོལ་བ་འདེབས་པའི་དོན་དུ་དང་པོ་ནས་པའི་ཚོགས་ཀྱི་ནད་དང་མགོ་ཐོག་ཏུ་ཞི་བ་དང་བཀྲ་ཤིས་ཕུན་སུམ་ཚོགས་པ་སངས་རྒྱས་ཡིད་ལ་དྲན་པ་ཙམ་གྱིས་འདུས་པའི་དངོས་གྲུབ་མ་ལུས་ཚུལ་དུ་བསྟན་སོ། ཡེ་ཤེས་ནོར་བུ་ཁྱེད་རྣམས་ཀྱི་བདག་སོགས་བསམ་དོན་འགྲུབ་པའི་གྲོགས་སུ་བདག་སོགས་འདི་ནི་ཚེ་རབས་ཐམས་ཅད་དུ་གསང་བའི་ལྷ་མོ་ཁྱེད་དང་མི་འབྲལ་ཞིང་བར་ཆད་ཀྱི་ཆེད་དུ། དེ་ཀུན་ལྷ་མོ་ཁྱེད་ཀྱིས་བཟློག་པར་མཛོད། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་ཀྱི་རྗེས་སུ་སྐྱེས་པ་ཉེ་བར་དམིགས་པ་ཡང་གོང་ནས་གོང་དུ་འཕེལ་བར་ཤོག། ཁོ་ལ། ཡོད་རེད་ཡོད་རེད་ཡོད་རེད་ཡོད་རེད། ཡོད་རེད་ཡོད་རེད། རྣམས་བཀྲ་ཤིས། བྱང་ཆུབ་སེམས་དཔའ་ཁྱེད་ལ་ཕྱག་འཚལ་ལོ། རིན་ཆེན་མདོག་གྱུར་བཀྲ་ཤིས་གསེར་གྱི་ཉ། ཐོས་ཀྱང་དུང་ས་ཡིད་འོང་ཀ་མ་ལ། སྙན་གྲགས་དུང་དང་ཕུན་སུམ་དཔལ་གྱི་དབང་། མི་རྣམས་རྒྱལ་མཚན་དབང་གྱུར། རིན་ཆེན་རྟགས་མཆོག་བརྒྱད་ཀྱི་ཕྱག་མཚན་ཅན། མཆོག་ཏུ་རྒྱལ་བ་མཆོག་སྦྱིན་རྗེ་བཙུན་མ། དགེ་ཚོགས་བསྔོ་བ་དྲན་པའི་དཔལ་བེའུ། བཀྲ་ཤིས་ལྷ་མོ་ཁྱེད་ལ་ཕྱག་འཚལ། ཚངས་པ་ཆེན་པོ་བདེ་མཆོག་སྲིན་མོའི་གུང་། མི་གུང་བདུན་དང་རྒྱལ་པོ་ཡུལ་འཁོར་སྲུང་། ཕ་གི་པོ་དང་ལུང་བ་མི་མེད་བཟང་། རྣམ་པའི་སྲིད་པའི་ལྷ་རྫས་འཁོར་ལོ་དང་། བཀྲ་ཤིས་སྐུ་དབང་མེད་པའི་མཆོད་རྟེན་རྒྱལ་མཚན་ཅན། ས་གསུམ་གནས་སུ་དགེ་ལེགས་བཀྲ་ཤིས་འབུམ། འཇིག་རྟེན་སྐྱོང་བ་ཁྱེད་ལ་ཕྱག་འཚལ་ལོ། ཡང་དེ་འདིར་རྒྱལ་བ་གསུམ་པ་ལ། དགྱེས་དང་དགྱེས་པར་བརྩེ་བ་ཀུན་གྱི་གནས། བདུད་དང་དཔའ་བོའི་བསམ་དོན། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག། འགྲོ་ཀུན་རྣམ་དག་ཞིང་དུ་འབྱོན་པར་ཤོག། ཏཾ་གུ་རུ་རཏྣ་མཎྜ་ལ། བུཛྷ་མེ་གྷ་ས་མུ་དྲ་སརྦ་རཏྣ་ས་མ་ཡ་ཧཱུྃ། བཀྲ་ཤིས་བཟང་པོ་དེ། ཉེ་བར་བསྟན་པའི་ཕྱོགས་ལ་མི་གཡོ་བ། འཇིག་རྟེན་གསུམ་ན་བཀྲ་ཤིས་ལྷ་དང་མི་མཇེད་པ། ཆོས་ཀྱི་དམ་པ་སྐྱེ་དགུ་རྣམས་ལ་ཇི་སྙེད། དེ་ནས་འཇིག་རྟེན་དགེ་བའི་བཀྲ་ཤིས་གཉིས་པའོ། དགེ་འདུན་དམ་པ་ཆོས་ཅན་ཆེ་བའི་བཀྲ་ཤིས། མི་དང་ལྷ་དང་ལྷ་མ་ཡིན་གྱིས་མཆོད་ནས། ཚོགས་ཀྱི་མཆོག་རབ་ངོ་མཚར་ཆེ་དང་དཔལ་གྱི། དེ་ནི་འཇིག་རྟེན་དགེ་བའི་བཀྲ་ཤིས་གསུམ་པའོ། རྩ་བརྒྱུད་བླ་མ་རྣམས་ཀྱི་བཀྲ་ཤིས་ཤོག། ཡི་དམ་ལྷ་ཚོགས་རྣམས་ཀྱི་བཀྲ་ཤིས་ཤོག། མ་དང་མཁའ་འགྲོ་རྣམས་ཀྱི་བཀྲ་ཤིས་ཤོག། ཆོས་སྐྱོང་སྲུང་མའི་ཚོགས་ཀྱི་བཀྲ་ཤིས་ཤོག། རྒྱུ་ཆ་གཙོ་བོ་དེ་སི་མེན་ཊི་ཡིན། སི་མེན་ཊི་ད་གསར་བཟོ་དེ་ང་ཚོ་འབྲུག་པ། འབྲུག་པ་ཨོ། འབྲུག་པ་དེ། ཁོ་རང་གི་ཡང་སི་མེན་ཊི་སྐུ་ཆེན་པོ་མང་པོ་བཞེངས་ས་རེད། དེ་འདྲ་དེ་སི་མེན་ཊི་དེ་སྐུ་གི་བཟོ་དེ་ངས་ད་ལྟ་རྒྱ་གར་མང་ཆེ་དེ་ལུམ་བི་ནི་གི། ཁོང་ཚོ་ཡང་བཙན་པོ་སྐུ་བརྙན་མང་པོ་བཟོ་དེ་འདུག་ཨོ་ཉམས་མྱོང་ཡོད་འདུག་ཨོ་དེ་འདྲ་ཡོད། ང་ཚོ་དེ་ད་འདི་མི་མང་དུ་ཚང་མ་རེད། ང་ཚོ་ལུང་པ་དེ་ད་ལས་དེ་ཚོ་འཇོག་ར་འཇོག་དེ་འདྲ་ཡིན་དུས་ཡང་ང་ཚོ་ཅིག་རྣམ་གྲོལ་གླིང་ལ་ཡིན་ན་ཅིག་སེ་ར་རེད་ཅིག་ཨོ་རེད་རེད། རེད་རེད། ཡང་སེ་ར་དེ་དགའ་ལྡན་དང་མང་པོ་ཡོད་རེད། རེད་རེད། དེ་ལ་ང་ཚོ་ཞེ་དྲག་འགྲོ་ར་འདུག་མི་མང་ཚང་མ་ཁོ་རང་ཚོ་གྲོས་འདུག་བྱས་ནས་འདི་རེ་བ་བྱས་ནས་ཨོ་སེམས་པའི་སྐུ་བརྙན་འཛུགས་སྐྲུན་ཡིན་ཟེར་ནས་ང་ཚོ་ཁོ་ཚོ་བླ་མ་ཆེན་མོ་ཚོགས་པའི་ངོས་ནས་འགན་འཁུར་བྱས་ནས་ད་ལྟ་དེ་ནས་ལོ་2020ཙམ་ནས་འགོ་བཙུགས། 20འགོ་བཙུགས་ད་ང་ཚོ་ལོ་4ལྷག་ཙམ་འགྲོ་ཡོད། དཔེ་ཡག་པོ་བྱུང་། དེ་ནས་ད་ད་ལོ་ལོ་ལོ་ཚར་ཡ་རེད། ཨོ་ལགས་སོ། དེ་ནས་ད་གཙོ་བོ་ད་ལྟ་ང་ཚོ་འདི་དང་པོ་ང་ཚོ་ཚོགས་པ་ཅིག་ཡོད་ལ། བླ་མ་ཆེན་མོ་གི་ཚོགས་པ་ཅིག་ཡོད། ཁོང་ཚོ་གི་ཚོགས་པ་ཅིག་ཡོད། དེ་རྗེས་ལ་ང་ཚོ་བླ་མ་བཟོད་པ་རིན་པོ་ཆེ། ཨོ་ཡོད། ང་ཚོ་ཁོང་གི་ཤུགས་ཆེན་པོ་ཞིག་ཡོད། རོགས་པ་བྱས་ནས། ཨ་ལས། རྗེས་མ་དང་དེ་རེད་ད་དེ་ང་ཚོ་ཨ་ཡང་རིན་པོ་ཆེ་ ཡོད་པ་ཡོད། དགོངས་པ་རྫོགས་སོང་། ཨ་རེད། ཁོང་དགོངས་པ་དེ་ཡང་ནི་ཁོང་ཚོ་དེ་མ་དགོན་པ་རྒྱག་ཡ་འཆར་གཞི་རེད་དོ། ཨ་ལས། དེ་མ་འགྲུབ་བྱས་དེ་རྗེས་མ་དེ་ང་ཚོ་ཅིག་གནང་ནས་ཕན་ཐོགས་ཤིག་ཡོད། ཕོན་ཆེན་པོ་ཡོད་ན་ཆེན་པོ། ཕོན་ཆེན་པོ། ཨ་ལས། དགོན་པ་ཅིག་རྒྱག་ཡ་གི་རྗེས་མ་ཁོང་ཨ་ལས་ལགས་སོ་ལགས་སོ། ཕོན་ ཕོན་ཡོད་ན་ལགས་སོ། དེ་ང་ཚོ་ཚོས་ཤེས་བྱས་ན་དེ། ཨ་ལས། ལགས་སོ། དེ་ད་ང་ཚོ་ད་ལྟ་དེ་རྗེ་པ་རིན་པོ་ཆེ་རེད། དེ་ནས་དེ་ལྕགས་དང་དེ་ཚོ་ཟེར་དེ་ཡ་གི་རྣམ་གྲོལ་གླིང་ཀླུ་བཟང་རིན་པོ་ཆེ་ཁོང་གིས་རོགས་པ་གནང་སོང་། ཨ་ལས་དེ་ཡག་པོ། དེ་ཡག་པོ། ཡག་པོ་བྱུང་སོང་། ད་དོན་དེ་ནི་ང་མི་མང་ཚང་མ་གི་རེ་འདུན་འདྲ་བོ་དེ་ཚོ་རེད། དེ་ང་ཚོ་སྤྱི་བཏང་གི་འདི་ཚེ་འདི་དེ་ང་ཚོ་རྒྱལ་བ་རིན་པོ་ཆེ་ལ་སྐྱབས་བཅོལ་དེ་གནང་སོང་། བཀའ་ཤག་གི་དགོངས་དོན་དེ་དེ་ཚོ་དེ་ང་ཚོ་ ད་དེ་ཡག་པོ་བྱུང་སོང་། དེ་ཡག་པོ་བྱུང་སོང་། ཚེས་དེ་ང་ཚོ་113་ཐམ་པ་ཡོད། དེ་ནས་དང་པོ་ང་ཚོ་དེ་ལ་60་ཟེར་གྱི་ཚེས། ཨོ། 30་30་ལ་ཚེས། ཨོ་རེད། དེ་ལ་མི་མང་ནས་ད་ཅིག་བློ་རིག་ཅན་མང་པོ་ཞིག་གིས་བློ་བཏོན་བྱས་ནས་ད་དེ་ལ་ཆེད་དུ་བཟོ་དགོས་ཀྱི་འདུག་དེ་ཚེས་ཆེན་པོ་སྐུ་ངོ་དགེ་ལེགས་ཀྱིས་ཁོང་ཡང་རོགས་པ་ཆེན་པོ་རེད། ཁོང་གིས་ཆེན་པོ་བཟོ་དགོས་ཀྱི་འདུག་ཨ་ནི་113་དེ་ང་ཚོ་མཉམ་འབྲེལ་ཚོགས་གཙོ་ཁོང་གིས་113་དེ་འཛིན་ཐུབ་ན་ཡག་པོ་འདུག་རྒྱལ་བ་རིན་པོ་ཆེ་དགུང་ལོ་113་ཟེར་ཡ་དེ་ཞབས་ཞུ་དང་དེ་ཡག་པོ་ དེ་ཏན་ཏན་དེ་ནས་113་དེ་ཡག་པོ་འདུག་དཔེ་ཕྱག་ལས་ཡག་པོ་ཞིག་གནང་ཤག་ད་ཡ་གི་ནང་ལ་ང་ཚོ་ད་སྤྱི་བཏང་གི་གནས་བརྟན་གྱི་གཏད་རབས། ཨ་ལས། གཙོ་བོ་དེ་སྟོན་པ་ཁོ་རང་པི་ཝང་གི་ཨོ་རེད་རེད། འདྲ་མ་རེད། ཨོ་རེད། ད་ཡ་གི་ནང་ལ་ང་ཚོ་སྟོན་པ་སྐུ་བརྙན་དེ་རྡོ་རྗེ་གདན་གྱི་སྟོན་པ་སྐུ་བརྙན་ནང་བཞིན་གཅིག་པ་གཅིག་རྐྱང་རེད། ཨ་ལས། བླ་མ་བཟོད་པ་རིན་པོ་ཆེ་ཁོ་རའི་བཀའ་རེད། ཨ་ལས། ཨ་ལས། སྐུ་འདྲ་དེ་འདི་བཟོ་ལྟ་ཅིག་བྱུང་། ཨ་ལས། འབྲུག་སྐུ་འདྲ་ཡིན་པ་ལ། ཨ་ལས། ལགས་སོ། ཡག་པོ་འདུག་ཨོ་དེ། མཉམ་འབྲེལ་གྱི་མཉམ་འབྲེལ་མ་རེད། རང་དབང་ཅན་གྱི་ཚོགས་པ། ཨ་ནི་སྦག་སྦག་གི་ཏེས་མ་ལབ་སོང་མ། ཨ་ཁ། རང་དབང་ཅན་ཞེས་སྐྱོན་ཆེ་ཆེ་མ་སོང་། ཡང་བུ་འདི་སན་ཧྥ་རན་སི་སི་ཀོ་ཡོད་རེད་བ། ཝང་ཡང་ཅུན་ལ་རེད་བ། ཁོ་རང་ཡོང་གི་རེད། ཨ་ལས། འོ་རེད། དེ། འོ་རེད།